ད་དེ་ནས་དོལ་རྒྱལ་སྐོར་དེ། ཀྱང་བོད་མང་ཆེ་བ་ཞིག་ཤེས་པའི་བཟོ་འདྲ་རེད། ཡིན་ན་ཁ་ཤས་ནི་མ་ཤེས་པ་ཡོད་འགྲོ། ཁ་སང་ལ་ང་རྒྱ་མི་ཞིག་ཐུག་སོང་། ཨོ་རྒྱ་མི་དེ་ཨ་ནི་དོལ་རྒྱལ་སྐོར་ལ་མང་ཙམ་ལབ་རོགས་བྱེད། ག་རེ་ཟེར་ན་རྒྱ་ནག་གཞུང་གིས་དོལ་རྒྱལ་སྐོར་དེ་ཞེ་པོ་ཅིག་བེད་སྤྱོད་བྱེད་ཀྱི་འདུག་ཨ་ནི་མང་པོ་ཅིག་གིས་གནས་ཚུལ་ངོ་མ་མ་ཤེས་པ་བྱས་དེ་འདྲའི་ཐོག་ནས་སྐྱོན་ཕོག་གི་འདུག་ཨ་ནི་དེ་མང་ཙམ་གསལ་བཤད་བྱེད་རོགས་བྱེད། རྒྱ་མི་ཅིག་གིས་ཁ་སང་ལབ་འདུག་ད་དེ་འདྲ་ཡིན་དུས་ད་ངས་གཞན་དག་བཤད་ཤེས་མི་འདུག་ཁྱེད་རང་ཚོ་མང་ཆེ་ཤེས་ཀྱི་རེད། ད་ང་རང་ཚོ་སྤྱི་ཚོགས་ནང་ལ་ཡ་དོལ་རྒྱལ་སྐོར་ལ་ཅིག་དངོས་གནས་རང་ད་ངས་མར་འབོད་སྐུལ་བྱས་པའི་རྗེས་ལ་ཨ་ནི་རིམ་པས་ཀྱི་དངོས་གནས་རང་ཅིག་གཏོང་སྟངས་འདུག་སྟངས་ཚུལ་བཞིན་བྱེད་མཁན་ད་མང་ཆེ་བརྒྱ་ཆ་90་ད་དེ་རེད། ད་རེ་ཟུང་གནས་ཚུལ་ཁག་ཁག་རེད། གཞན་ནི་ཡིན་ནའི་ད་མང་ཆེ་དེ་བསམ་ཚུལ་ནང་ལ་ཡ་རྒྱལ་བ་རིན་པོ་ཆེ་བཀའ་སློབ་གནང་རེད་ཟེར་རྒྱུ་མཚན་འདི་བྱས་བྱས་ཨ་ནི་ཁྱེད་རང་ཚོ་ཅིག་བླང་དོར་བྱེད་ཀྱི་ཡོད་རེད་ད། ཁ་སང་ང་ཚོ་འདི་རྡ་རམ་ས་ལ་ཆོས་ཚོགས་ཚོགས་ཡོད་དུས་ཡ། ཁོ་མཁས་དབང་རྣམ་པ་ཁ་ཤས་ཞི་བ་འདི་གསུངས་སོང་། ད་རྒྱལ་བ་རིན་པོ་ཆེ་ཨ་ནི་བཀའ་ལ་མ་བརྩི་བྱས་ཏེ་ཞེ་དྲག་པའི་ཐབས་སྡུག་པོ་རེད། རྒྱལ་བ་རིན་པོ་ཆེ་བཀའ་ལ་བརྩི་བ་ཞིག་འདི་གསུངས་སོང་། དེ་གའི་སྐོར་ཆོས་ཉན་ཞིག་ཡོང་ཡོད་འདུག་ཨ་ངས་ཞུས་ཡོད་དུས་འདི་ནོར་འཁྲུལ་དང་དེ་མ་རེད། དོལ་རྒྱལ་སྔོན་མ་ངས་བསྟེན་པ་རེད། ཡིན་ནའི་ད་ངས་འདི་དམ་དྲག་བྱེད་དགོས་ཡ་དེ་ཁོ་གནད་འགག་ཆགས། དེ་ལ་བརྟེན་ནས་ངས་འདི་སྤང་བླང་བྱེད་པ་ཆགས། ངས་པ་ག་སོང་རེད་ལགས་འདི་སྲུང་མ་གསོལ་མཆོད་བྱེད་ཡ་དེ་ངས་མཚམས་འཇོག་བྱས། ཁོ་རྒྱུ་མཚན་ཅིག་ལ་བརྟེན་ནས་མཚམས་འཇོག་བྱས་རེད། རྒྱུ་མཚན་ག་རེ་ཟེར་བ་ཡིན་ན། རྩ་བ་ད་ལྷ་གསོལ་ཀླུ་གསོལ་ཟེར་ཡ་དེ། བོད་པའི་གོམས་གཤིས་ལ་ཕལ་ཆེར་ད་བཞག་པ་ཞིག་རེད་མ་གཏོགས། བཀའ་འགྱུར་བསྟན་འགྱུར་པོ་ཏི་གསུམ་ཀའི་ནང་ལ་ཡང་ལྷ་གསོལ་ཀླུ་གསོལ་བྱ་ཕལ་ཆེར་ཡོད་མ་རེད། སངས་རྒྱས་ཀྱི་ཆོས་ནང་ལོགས་ནས་སེམས་འདུལ་ཡག་ཅིག་བདག་ཉིད་བདག་གི་མགོན་བྱས་སེམས་འདུལ་ཡག་ཐོག་ནས་རེད་མ་གཏོགས་ཁོ་ཚོས་ལྷ་རུ་གསོལ་ཚུར་ཚུར་ཀླུ་རུ་གསོལ་བྱས་ཨེ་ནི་གྲོགས་ཁྲི་ལས་ཞིབ་ཞིབ་འདུག་ནི་ཕྱི་མ་མངོན་མཐོའི་ལུས་རྟེན་ཐོབ་ཡག་མཐར་སངས་རྒྱས་གོ་འཕང་ཐོབ་ཡག་རྩ་བ་ཉིད་ནས་ཡང་ཡོད་ཅེས་སོ། གཉིས་ནས་དྲེགས་པ་གསོལ་ཡག་ཟེར་མཁན་འདི། བྲན་གྱི་ཚུལ་དུ་བྱས་ནས་དྲེགས་པ་གསོལ་ཡག་ཞིག་རེད་མ་གཏོགས། སོ་སོ་ཀླུ་གཉན་དྲང་སྲོང་དེ་བལྟས་བྱས་སྐྱབས་གནས་ལ་བརྩིས་བྱས་དྲེགས་པ་བསྟེན་ཡག་ཞིག་མ་རེད། ང་ཚོས་དྲེགས་པ་བསྟེན་སྟངས་འདི་ནོར་གྱི་འདུག་དཔེར་ན་རྒྱལ་པོ་ཀླུ་མཁར་ཆ་བཞག་ནས་དྲེགས་པ་རེད། འཇིག་རྟེན་དྲེགས་པ་ཟེར་ཡག་རེད། ང་ཚོ་བྲན་གྱི་ཚུལ་དུ་ལྟ་ཡག་རེད་མ་གཏོགས་འདི་རྗེ་བོ་ལྟ་བུ་ལྟ་ཡག་ཡོད་མ་རེད། དེ་སོང་ཡི་དམ་འཇིག་རྟེན་ལས་འདས་པའི་སྲུང་མ་འདི་ཀྱང་ང་ཚོ་ཁག་རེད་མ་གཏོགས་དྲེགས་པའི་རིགས་འདི་ལྟ་སྟངས་འདི་དཔེ་སོ་སོ་སྐྱབས་གནས་ལ་ཅིག་ཏུ་བརྩིས་ནས་བལྟས་པ་ཡིན་ན་འགྲིག་གི་ཡོད་མ་རེད། ད་དེའི་ནང་ཚན་ནས་ཨེ་ནི་དོལ་རྒྱལ་ཆ་བཞག་ན་ལོ་རྒྱུས་འདི་ག་འདྲ་ཞིག་རེད་ཟེར་ན། དོལ་རྒྱལ་རྒྱུས་ཡོད་ཆེ་ཤོས་རྒྱལ་བ་ལྔ་པ་རེད། རྒྱལ་བ་ལྔ་པ་ཁོ་རང་གི་སྐུ་དུས་སུ་བྱུང་བ་རེད། དེ་འདྲ་ཡིན་དུས་ཙང་ནས་རྒྱལ་བ་ལྔ་པའི་རྣམ་ཐར་དོ་ཀླུ་རའི་གོས་བཟང་ནང་ལ་ཨེ་ནི་བོད་རྒྱལ་པོའི་ཨེ་ནི་ཕ་གིའི་རྟེན་མཁར་ཞིག་ལ་བཙུགས་བྱས་བོད་ས་གནས་ལ་ཡོད་པའི་རྟེན་མཁར་ལ་བཙུགས་ཅིག་བྱས་ནས་དེ་ཕ་གིའི་མཐུན་འཇུག་བྱས་པ་ཡིན་ཏེ་ཁོ་དེ་ཇེ་སྡུག་ཇེ་སྡུག་ཕྱིན་བྱས་རང་མི་འདུག་དེ་མཐའ་མ་མངོན་བརྗོད་ཞིག་གིས་ཁྱེར་བྱུང་སྐབས་དེ་ཨེ་ནི་གཟུ་དཔང་ཅིག་བཏང་ཡོད། རྣམ་ཐར་དད་པའི་འཇུག་ངོགས་ནང་དུ་འདུག་བ། ད། རྣམ་ཐར་དད་པའི་འཇུག་ངོགས་ནང་ལོགས་ལ་ཨེ་ནི་གཟུ་དཔང་ཅིག་བརྩམས་ཡོད་ཞེས་གསུངས་བཞག་ཡག་གི་གཟུ་དཔང་དེ་རྒྱལ་བ་ལྔ་པའི་གསུང་ཕྱི་མ། པོད་ད་པ་དེ། པོད་ད་པ་དེ་ནང་ལ་ཡང་ཆོས་སྲུང་གི་འཕྲིན་བཅོལ་ཟེར་ཅིག་དཔེ་སྡེ་ཚན་གཅིག་འདུག་བ། སྡེ་ཚན་གཅིག་ཅིག་ཨོ་དེའི་ནང་ལོགས་ལ་ཡང་ཨོ་ད་གཟུ་དཔང་དེ་འདུག་གཟུ་དཔང་དེ་ག་རེ་གསུངས་ཡོད་ཟེར་བ་ཡིན་ན། ད་རྒྱས་བཤད་ནི་བཤད་པ་དུས་ཚོད་མི་འདུག་ལ་ད་བཤད་མི་འདུག་ཡང་ཁ་ཤས་དོ་སྣང་བྱས་ན་བལྟས་ན་ཤེས་ཀྱི་རེད། གང་ལྟར་དེ་ཞལ་འོད་དེ་ཡུལ་དགོས་ཀྱི་ཡོད་རེད། དེ་ལ་ང་དེ་ལོ་གསར་ཞིག་པའི་དུས་ཡོད་རེད། ད་དེ་ནང་ལ་ག་རེ་ཡོད་ཟེར་བ་ཡིན་ན་ཚིག་དངོས་གཞི་དེ། དམ་མིན་དམ་བཟུང་གྲགས་པ་རྒྱལ་མཚན་ཞེས། སྨོན་ལམ་ལོག་པའི་དམ་སྲི་འབྱུང་པོ་འདིས། བསྟན་དང་འགྲོ་བ་ཀུན་ལ་འཚེ་བྱེད་ན། མགོན་སྐྱབས་དཔུང་གཉེན་མ་མཛད་ཐལ་བར་རློག་ཟེར་ཅིག་མགོན་པོ་ཕྱག་དྲུག་ནས་བཟུང་བ་ཅིག་གིས། གསང་ཕུ་བསེ་ཡི་ཁྲབ་ཅན་དང་། ཨ་ནི་བཙན་རྒོད་འབའ་བ་ཕུན་ཚོགས་བར་དུ་ཡིད་དུ་མ་འདུག་ཟེར་ནས་ད་གཟུ་དཔང་བྱས་ཏེ་འཕྲིན་བསྐུལ་གནང་བཞག་ཡོད་དོ། ད་ཚིག་འདི་གིས་ག་རེ་གསུངས་ཡོད་ཟེར་བ་ཡིན་ན། དམ་མིན་དམ་བཟུང་གྲགས་པ་རྒྱལ་མཚན་ཞེས་ཟེར་ཏེ། སྐྱེས་བུ་དམ་པ། པཎ་ཆེན་བསོད་ནམས་གྲགས་པའི་ཡང་སྲིད་བྲལ། སྤྲུལ་སྐུ་བསོད་ནམས་དགེ་ལེགས་དཔལ་བཟང་གི་ཡང་སྲིད་རྫུན་མ་ཅིག་ད་ཡིན་དུས་ཙང་ནས་དམ་མིན་དམ་བཟུང་ཟེར་སོང་རེད། གྲགས་པ་རྒྱལ་མཚན་ཞེས་ནི་ཁོ་རང་གི་དངོས་མིང་རེད། དམ་མིན་དམ་བཟུང་གྲགས་པ་རྒྱལ་མཚན་ཞེས། ད་འདི་སྨོན་ལམ་ལོག་པའི་གསུང་དུས་ཙང་ནས་རྒྱུ་དེ་ཤེས་རྒྱུ་ཡི་ཁྱད་པར། ཁྱད་པར་སྨོན་ལམ་ལོག་པའི་དབང་གིས། ད་ངོ་བོའི་ཁྱད་པར་ག་རེ་ཟེར་ན། སྨོན་ལམ་ལོག་པའི་དམ་སྲི་འབྱུང་འགྱུར་འདི་ཟེར་ནས་དམ་སྲི་དང་འབྱུང་འགྱུར་ཞེས་གསུངས་པ། ངོ་བོའི་ཁྱད་པར། ད་འདིའི་གཞུག་གུ་དེ། བསྟན་དང་འགྲོ་བ་ཀུན་ལ་འཚེ་བྱེད་ན་ཟེར་དེ། འབྲས་བུའམ་བྱེད་ལས་ཀྱི་ཁྱད་པར་ཞིག་ད་འདི་བྱེད་ལས་ག་རེ་ཞིག་རེད་ཟེར་ན། སྤྱིར་དུ་འབྱུང་པོ་དམ་སྲི་ཡོང་གི་རེད། དཀར་ཕྱོགས་སྐྱོང་བའི་འབྱུང་པོ་དམ་སྲི་ཡོང་གི་རེད། བསྟན་པ་ལ་ཞབས་འདེགས་སྒྲུབ་མཁན་གྱི་འབྱུང་པོ་དམ་སྲི་འབྱུང་པོ་ཡོང་གི་རེད་དེ། ཨ་ནི་དེ་བསྟན་དང་འགྲོ་བ་ཀུན་ལ་འཚེ་བྱེད་ན་ཞེས་གསུངས་འདུག་བྱས་ཙང་ཀ་དོལ་རྒྱལ་གྱི་ངོ་བོའི་ཁྱད་པར་སྨོན་ལམ་ལོག་པའི་དབང་གིས་སྐྱེས་ཡོད། ངོ་བོའི་ཁྱད་པར་དེ་དམ་ཉམས་པའི་དམ་སྲི་འབྱུང་པོ། བྱེད་ལས་ཀྱི་ཁྱད་པར་བསྟན་པ་དང་འགྲོ་བ་ཀུན་ལ་ཡང་འཚེ་བ་བྱེད། དེ་འདྲའི་ཅིག་ད་རྒྱ་གར་གྱི་ངོས་འཛིན་གནང་ཆོག་ཟིན་པ་ཡིན་དུས་ཙང་ནས། ད་སྔ་མོ་ངས་དོལ་རྒྱལ་བསྟེན་པ་དེ་ད་ཅིག་ངས་ནོར་འཁྲུལ་བརྩད་བཞག་བསམ་ནས་གཞུག་གུ་པའི་བཤགས་པ་ཕུལ་ཡག་ཆགས་སོང་ཟེར་སོང་། ང་རྒྱལ་བའི་སྐྱེ་ཕྲེང་གི་མིང་ཆགས་འདུག་དེ་འདྲ་ཡིན་དུས་ཙང་ནས་གོང་ས་ལྔ་པ་ཆེན་པོས་དེ་འདྲའི་ཅིག་གི་ད་སྨོན་ལམ་ལོག་པའི་དམ་སྲི་འབྱུང་པོ་ལ་ཡང་ངོས་འཛིན་གནང་བཞག་པ་ཐག་གཅོད་གནང་བཞག་པ་ཅིག་ད་ངས་རྒྱལ་བ་ལྔ་པའི་སྐྱེ་ཕྲེང་གི་མིང་ཁྱེར་ནས་ཅིག་འདི་བསྟེན་གསོལ་བྱས་པ་དེ་ད་ཡོངས་སུ་འགལ་བ་རེད། ད་དེ་འདྲ་ཡིན་དུས་ཙང་ནས་མཚམས་འཇོག་གཙང་མ་བྱས་པ་རེད། གཞན་ཡང་བའི་ཕྱི་ནང་གི་བརྟག་དཔྱད་མང་པོ་བྱས་ཡོད། ཨ་ནི་སྐབས་དེའི་མཚམས་འཇོག་བྱེད་པའི་ཁ་ཐུག་ལ་ཡ། དེ་ཚོ་གླིང་རིན་པོ་ཆེ་བཞུགས་ཡོད་རེད། དེ་ཚོ་ཤང་ཆེ་བཞུགས་ཡོད་རེད། གླིང་རིན་པོ་ཆེ་སྙན་སེང་ཞུ་དུས་ཙང་ནས་འགོ་སྟོད་ནས་གླིང་རིན་པོ་ཆེ་དེ་ཐུགས་རང་ཡག་པོ་ཞིག་དག་པོ་ཞིག་གནང་གི་མི་འདུག་བ། དོལ་རྒྱལ་ཐུགས་དོགས་ཞིག་གནང་གི་འདུག་བ། ད་ཞེ་དྲག་ཡག་པོ་བྱུང་སོང་། ད་དེ་རིང་མཚམས་འཇོག་གཙང་མ་གནང་བ་དེ་དཔེ་ཡག་པོ་བྱུང་སོང་། ད་ཐུགས་བདེ་པོ་བྱུང་ཞེས་གསུངས་འདུག་དེ་ཚོ་ཤང་རིན་པོ་ཆེ་དོལ་རྒྱལ་ཤུགས་ཆེན་པོ་བསྟེན་པ་གནང་གི་ཡོད་རེད། ངས་ཤང་རིན་པོ་ཆེ་ནས་དོལ་རྒྱལ་གྱི་སྲོག་གཏད་ཞུ་ཡག་གི་སྙན་སེང་ཞིག་ཞུས་ཚར་རེད། ཨེ་ནི་ཞུ་བ་ངས་འདི་ཨེ་ནི་མཚམས་ཞུ་ཁེལ་མཚམས་ཞུ་ཁེལ་རེད་ལ་ཤང་ཚང་འདི་ཆ་ཚང་ལ་ཞུས་རེད། ཞུ་དུས་ཙང་ནས་ཨོ་ད་བརྟག་དཔྱད་བྱེད་སྟངས་འདི་འདི་ད་ཤང་རིན་པོ་ཆེ་ཐུགས་རྒྱུས་ཡོད་རེད། ད་འདི་བསླུ་བ་ཁྱོན་ནས་མེད། ད་འདི་ཏན་ཏན་དགོས་པ་རྒྱུ་མཚན་ཡོད་རེད་གསུངས། ཤང་རིན་པོ་ཆེ་ཐུགས་བདེ་པོ་གནང་བྱས། ཐུགས་མོས་དང་རྒྱབ་སྐྱོར་གནང་བྱུང་མ་གཏོགས་ཤང་རིན་པོ་ཆེ་ད་འདི་ནོར་བ་རེད་ཟེར་གྱི་གང་ཞིག་གསུངས་མ་བྱུང་། བྱས་ནས་ཡིན་ཚུལ་ནང་ལ་འཚོ་ཞིང་གཞེས་པའི་ཁ་ཐུག་ལ་ངས་དོལ་རྒྱལ་མཚམས་འཇོག་བྱས་ཏེ་ལག་ལེན་བརྟག་དཔྱད་བྱས་ནས་ཐག་གཅོད་བྱས་པ་དེ་ལག་ལེན་བཀལ་རེད། སྙན་སེང་ཞུས་པ་རེད། ཞུས་ནས་རྣམ་པ་འཇམ་ལོག་པའི་ཐུགས་བདེ་པོ་བྱས་ནས་ཐུགས་ཡིད་ཚིམ་བྱས་གྲུབ་པ་ཡིན་དུས་ང་ག་དུས་ཡིན་ནའི་ད་དགེ་རྒན་གཉིས་ཀྱི་དགོངས་པ་ཆ་ཚང་རྟོགས་ཏེ་འགྲིག་གི་བསམ་དྲན་གྱི་ཡོད་ཅེས་པ། རྟོགས་ཏེ་འདུག་ཟེར། ད་ལྟ་འདི་འདྲ་ཡིན་དུས་འདི་རྒྱལ་བ་རིན་པོ་ཆེའི་བཀའ་གནང་གི་ཟེར་ནས་འདི་བཤད་པ་ཡིན་ན་ཨེ་ནི་བྱ་སྒྲུང་བྱ་ཆགས། རྒྱལ་བ་རིན་པོ་ཆེ་རང་ཉིད་དང་པོ་ནོར་འཁྲུལ་བྱས་མགོ་ལོག་བཙལ་བ་འདི་གཞུག་གུ་ག་ཚོད་ཕུལ་གྱི་ནོར་བཅོས་བྱེད་བྱ་བྱས་པ་རེད་ལ། ནོར་བཅོས་བྱེད་དགོས་ཡག་གི་རྒྱུ་མཚན་དེ་ག་པར་ཐུག་འདུག་འདི་ཁྱེད་རང་ཚོས་ཤེས་པ་བྱས་བྱས་མི་ལ་ཡིན་ནའི་འགྲེལ་བཤད་དུ་ཚུད་ཐུབ། ཁྱེད་རང་ཚོ་ཡིན་ནའི་ཡིད་ཆེས་རྙེད་ཡག་རྒྱུ་མཚན་འདི་རེད། ད་གོང་ས་ལྔ་པ་ཆེན་པོའི་གསུང་དེ་གོང་ས་ལྔ་པ་ཆེན་པོ་དང་ཞིག་ལུང་གི་ཡོན་ཏན་ཡིན་ནའི་འདྲ། རྟོགས་པའི་ཡོན་ཏན་ཡིན་ནའི་འདྲ། གོང་ས་ལྔ་པ་ཆེན་པོ་དང་ན་མཉམ་པ་གཅིག་གི་མི་གཅིག་གིས་སྐྱེས་བུ་དམ་པ་གཅིག་གིས་གོང་ས་ལྔ་པ་ཆེན་པོའི་གསུང་དེ་ནོར་འཁྲུལ་རེད་ཟེར་ལབ་ན་ལབ་ཡག་ཅིག་ཡོང་སྲིད་ཀྱི་རེད་མ་གཏོགས། གོང་ས་ལྔ་པ་ཆེན་པོ་དང་ལུང་རྟོགས་ཀྱི་ཡོན་ཏན་གཉིས་ཀྱི་ཐོག་ནས་ན་མཉམ་པའི་མི་ཞིག་མེད་ན། སུ་གཅིག་གིས་གོང་ས་ལྔ་པ་ཆེན་པོའི་གསུང་དེ་དྲང་དོན་དགོངས་གཞི་བྱས་ནས་བཟོ་ཡག་ཁག་པོ་ཆགས་པ་རེད་པ། ད་དེ་འདྲ་ཡིན་དུས་ཙང་ནས། ད་མ་འོངས་པ་ལ་ཡང་རྒྱལ་བ་ལྔ་པ་ཆེན་པོ་ལས་ལྷག་ཙམ་གྱི་མི་ཞིག་སླེབས་སོང་ན། དེ་ཚེ་དེ་འདྲའི་གནས་ཚུལ་ག་ལ་རེད། དེ་འདྲའི་ཞིག་མ་ཡོང་བར་དུ་རྒྱལ་བ་ལྔ་པའི་དམ་ཕྲུག་རྒྱབ་ཞིག་ད་ག་རང་བརྩི་རྒྱུ་རེད་མ་གཏོགས་དེ་ལས་ལོགས་སུ་བཤད་ཡག་ཡོད་མ་རེད། འཁྱོག་བཤད་བྱས་ཁྱོན་ནས་ཡོད་མ་རེད། སོང་ཙང་ཅིག་ཚོད་དཔག་ཟེར་རིགས་འདྲ་མི་འདྲ་ཅིག་བཤད་བསྡད་ཡག་ཡོང་འདུག་བ། དངོས་ཡོད་གནས་ཚུལ་དེ་ཡིན་ན་དེ་ཁྱེད་རང་ཚོས་ཤེས་པ་བྱས་དེ་ང་ཞིག་ལབ་དགོས་བསམ་བྱུང་།